རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ད་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་། ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུས་པའི་གནད་དོན་ཐད། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་ནས་གསལ་བཤད་གནང་བ་ཞིག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཟུར་འདོན་ཞུས་ཡོད་ན། དེ་གཤམ་ལ་གཟིགས་གསན་ཡོང་བ་ཞུ། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་སྤྱི་འཐུས་ཚོགས་གཙོ་མཆོག་བཅས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུས་པའི་གནད་དོན་ཐད་གསལ་བཤད་གནང་བ་དང་སྦྲགས། བརྙན་ཐུང་ཐོག་མར་བསྐྱར་དུ་འགྲེམས་སྤེལ་བྱེད་མཁན་རྒྱ་ནག་གཞུང་ལ་རྒྱབ་སྐྱོར་བྱེད་མཁན་གྲས་ཡིན་པ་ཤེས་རྟོགས་བྱུང་བའི་སྐོར་གསུངས་འདུག། གཤམ་ལ་དེ་རིང་གི་གནས་ཚུལ་ཁག་དབུ་འཛུགས་ཞུ་གི་ཡིན། ཕྱི་ཟླ་4་པའི་ཚེས་13་ཉིན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་རྒྱལ་ས་ལྡི་ལིར་གནས་འཁོད་ལྷོ་ཨེ་ཤེ་ཡ་ཕྱི་རྒྱལ་གསར་འགོད་པའི་ལྷན་ཚོགས་ཀྱི་ཚོགས་ཁང་དུ་རྒྱ་གར་དང་རྒྱ་ནག་བོད་ཅེས་པའི་བརྗོད་གཞིའི་ཐད་གསུང་བཤད་གནང་བའི་སྐབས། མཐའ་མཇུག་ཏུ་གསར་འགོད་པ་ཞིག་གིས་ཉེ་ལམ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་བྱིས་པ་ཞིག་ལ་མཇལ་ཁ་གནང་བའི་གནད་དོན་ཞིག་སྤྱི་ཚོགས་དྲ་ལམ་བརྒྱུད་ཁྱབ་སྤེལ་ཆེན་པོ་ཕྱིན་པའི་ཐད་དྲི་བ་ཞུས་པར། སྲིད་སྐྱོང་མཆོག་གིས་གསར་འགོད་བརྒྱུད་ལམ་ཁག་ཅིག་གིས་མཇལ་ཁའི་མཛད་རིམ་གྲུབ་པའི་རྗེས་བྱིས་པ་དེ་དང་ཁོང་གི་ཨ་མ་ལགས། དེ་བཞིན་མཛད་སྒོ་དེར་ཡོད་པའི་ཕྲུ་གུ་120་གཙོས་པའི་མི་སུ་ལ་ཡང་དཀའ་ངལ་གང་ཡང་བྱུང་མི་འདུག་པས། ཞིབ་ཅིག་བརྟགས་པ་ཡིན་ན་དོན་རྐྱེན་འདི་ལ་བརྟེན་ནས་ཕོག་ཐུག་ཤོར་ཡུལ་ངོ་མ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆགས་ཡོད་ཅེས་གསུངས་འདུག། སྲིད་སྐྱོང་མཆོག་གིས་ད་དུང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཚེ་ཧྲིལ་པོར་སྤང་བླང་གི་ཁྲིམས་དང་སྡོམ་པ་གཙང་མ་སྲུང་ནས་སྐུ་བཞུགས་མཛད་ཡོད་ཅིང་། གང་ཉིད་ནི་སྒོ་ལྔའི་འདོད་ཆགས་ཀྱི་ཚོར་རྐྱེན་དག་ལས་གྲོལ་ནས་བྱམས་སྙིང་རྗེ་དང་འཚེ་བ་མེད་པ། འགྲོ་བ་མི་རིགས་གཅིག་གྱུར་གྱི་དགོངས་པ་ཉམས་བཞེས་གནང་མཁན་གྱི་འཛམ་གླིང་ཁྱོན་གྱི་ཞི་བདེའི་མཚོན་རྟགས་ཀྱི་དབུ་ཁྲིད་ཅིག་ཡིན་པ་གསལ་བཤད་གནང་ཞིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་དབུ་ཁྲིད་མཚོན་པའི་མི་སྣ་སུ་ཞིག་མཇལ་ཡང་ཐུགས་བརྩེ་ཆེན་པོའི་ངང་སྐུ་རྩེད་གནང་གི་ཡོད་པ་ཡོངས་གྲགས་ཡིན་པ་གསལ་བཤད་དང་སྦྲགས། སྐབས་དོན་རྒྱ་གར་གྱི་ཕྲུ་གུར་མཇལ་ཁ་གནང་བ་དེ་ནི་སྤོ་བོའི་ཕྲུ་གུར་བྱམས་སྐྱོང་གནང་བའི་དཔེ་མཚོན་ཡིན་པ་དང་། མཇལ་ཁའི་རྗེས་སུ་དོ་བདག་ཕྲུ་གུ་དང་ཨ་མ་ལགས་གཉིས་ཀས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་བྱུང་བར་སྐལ་བ་བཟང་པོ་བྱུང་ཞེས་བརྒྱུད་ལམ་ཁག་ལ་གསུངས་ཡོད་པ་ལུང་འདྲེན་གསལ་བཤད་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་ད་དུང་ད་རེས་ཀྱི་དོན་རྐྱེན་འདིར་ཉམས་ཞིབ་གནང་བའི་སྐབས། བརྙན་ཐུང་ཐོག་མར་བསྐྱར་དུ་འགྲེམས་སྤེལ་བྱེད་མཁན་ནི་རྒྱ་ནག་གཞུང་ལ་རྒྱབ་སྐྱོར་བྱེད་མཁན་གྲས་ཡིན་པ་ཤེས་རྟོགས་བྱུང་ལ། ཁྱེད་རྣམ་པ་ཡང་གསར་འགོད་པ་ཡིན་སྟབས། བརྙན་ཐུང་འདི་ཇི་ལྟར་བསྐྱར་དུ་འགྲེམས་སྤེལ་བྱེད་པ་དང་སུ་ཡིས་བེད་སྤྱོད་བཏང་རྩིས་བྱེད་ཀྱི་ཡོད་པ་ཞིབ་འཇུག་གནང་རོགས་ཞེས་གསར་འགོད་པ་ཚོར་འབོད་སྐུལ་ཡང་གནང་ཡོད་པ་རེད། རེད་ད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བ་ཆགས་པའི་གནད་དོན་ག་འདྲ་ཞིག་ཡིན་པ་ཡིན་ནའི་ང་ཚོ་ཚང་མ་ལོ་ལ་ཡང་སེམས་འཚབ་ཡོད་པ་རེད། གཉིད་མ་ཁུག་ཡ་དང་ཅིག་དངངས་སྐྲག་སྐྱེ་ཡ་དང་དེ་འདྲའི་གི་གནས་ཚུལ་ང་ཚོ་བོད་པའི་སྤྱི་ཚོགས་ནང་མང་པོ་བྱུང་ཤག་བྱས་ཙང་ངས་ད་རིང་ཚགས་པར་རྒྱག་མཁན་ཚོ་ལ་ལབ་པ་ཡིན། ཕོག་ཡ་དེ་ང་ཚོའི་མི་ཚོ་ཕོག་བསྡད་ཡོད་རེད་ད། ད་ལྟ་གནས་སྟངས་འདི་གའི་ཚང་མ་ལོག་གི་བརྒྱུད་ནས། ཉེས་པ་དེ་སུ་ལ། ཝིག་ཊིམ་དེ་སུ་རེད། ད་རིང་དེ་སུས་གི་སུ་ལ་ཡ་འཐབ་འཛིང་འདྲ་པོ་བཏང་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད། སྤུ་གུ་དེ་ནི་བདེ་ཐག་ཆོད་རེད། སྐུ་མདུན་མཇལ་ཁ་ཞུ་བའི་སྐབས་ལ་ཡག་ཐག་ཆོད་རེད། མཛད་སྒོ་དེ་གྲུབ་པའི་རྗེས་ལ་སྤུ་གུ་དེ་གིས་བཅར་འདྲི་ཞུ་བའི་སྐབས་ལ་ཡ་ཁོ་རང་གིས་ཡག་ཐག་ཆོད་ཉམས་མྱོང་ཡག་པོ་ཞེ་པོ་ཅིག་བྱུང་སོང་ཞེས་བྱས་དུས་ཅིག་སྤུ་གུ་དེ་གི་ཨ་མ་ལགས་དེ་གིས་ད་ག་རང་གསུངས་ཡོད་རེད། དེ་ཡིན་དུས་ཙམ་པ་ད་ཝིག་ཊིམ་སུ་ཆགས་བསྡད་ཡོད་རེད། ད་ནི་དེ་ནང་ལ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡོད་པ། ད་དེ་གི་རྒྱབ་ལོགས་ལ་སུ་ཡོད་མེད་དེ་ད་ལྟ་ང་ཚོ་བདེ་སྲུང་ལས་ཁུངས་ཀྱིས་ཞིབ་འཇུག་བྱེད་པའི་སྐབས་དེ་བ་དེ་རྒྱ་ནག་རྒྱབ་སྐྱོར་བྱེད་མཁན་གྱི་མི་དེ་རྐྱང་རྐྱང་ཆགས་བསྡད་ཀྱི་འདུག་བ། གནས་ཚུལ་འདི་ག་དེ་ཡར་བཏོན་ཡོང་ཡ་དང་བཀྲམ་ཡོང་ཡ་དང་འདི་གི་ཁ་ཕྱོགས་ལ་ཡར་ཁྲིད་ཡ་གི་འདི་བྱས་བསྡད་ཀྱི་འདུག་བ། རྒྱལ་བ་རིན་པོ་ཆེ་ལ་ཡར་མཚན་ཤས་འགྲོ་བ་ཡིན་ན། རྒྱལ་བ་རིན་པོ་ཆེ་གི་ཆེ་མཐོང་ལ་གནོད་པ་ཡིན་ན་སུ་ལ་ཕན་ཐོགས་ཡོད་མེད་དེ་ཚང་མ་ལོག་ཤེས་བཞིན་པ་འདྲ་བོ་ཅིག་རེད་བ། ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ཟླ་4་པའི་ཚེས་14་ཉིན་ཡོངས་ཁྱབ་གསལ་བསྒྲགས་སྤེལ་བའི་ནང་། བཙན་བྱོལ་བོད་མིའི་སྒྲིག་འཛུགས་དང་ལྷག་དོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨོད་ཞུ་མཁན་རྒྱ་ནག་དམར་གཞུང་གིས་དུས་དང་རྣམ་པ་ཀུན་ཏུ་ཕྱི་ནང་གི་བརྒྱུད་ལམ་དང་གང་ཟག་སྒེར་སོགས་རྣམ་པ་འདྲ་མིན་བེད་སྤྱོད་ཀྱིས་རང་རེའི་སྤྱི་ཚོགས་གཏོར་བཤིག་དང་ཉམས་དམས་སུ་གཏོང་རྒྱུའི་སྲིད་བྱུས་ངན་པ་སྤེལ་བཞིན་ཡོད་པས། ཚང་མས་གཟབ་ནན་དང་དོ་སྣང་། གདོང་ལེན་བྱ་རྒྱུ་གལ་ཆེ་ཡིན་པ་གསུངས་ཤིང་། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ལ་གོ་བ་ལོག་སྒྲུབ་དང་། དེ་བཞིན་འགྲེལ་བཤད་རང་སྣང་གང་དྲན་ཞིབ་འཇུག་མེད་པར་བརྒྱུད་ལམ་དུ་སྤེལ་བར་བློ་ཕམ་ཆེན་པོ་བྱུང་ཞེས་སྤེལ་འདུག།